ད་དེ་ནས་དེ་རིང་ཡིན་དུས་ཙང་ད་གང་ལྟར་གཙོ་བོ་དེ་མིང་དེ་རེ་བཏགས་དགོས་ཡ་དེ། ད་ཅིག་སྔར་ཅིག་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནང་བཞིན་གྱི་སྔར་ཅིག་སྟོན་པ་ཐུབ་པའི་དབང་པོའི་སྐབས་ལ་ཡ་ཅིག་དགྲ་བཅོམ་མ་དང་དགེ་སློང་མ་དང་འདི་འདྲས་ཀྱི་ཅིག་ག་རེ་ཅིག་ད་མདོར་ན་ཅིག་རྣམ་པར་ཐར་པ་བརྒྱད་དང་ལྡན་པ། དེ་ཚོ་ལ་ཡང་ང་ཚོ་ཅིག་མིག་ལྟོས་ཡར་ལྟས་རུ་བྱས་བྱས་ཨ་ནི་ད་སོ་སོ་ཡིན་ན་ཡང་ད་དེ་དག་དང་མཚུངས་པའི་གི་ཅིག་རྒྱལ་བའི་བསྟན་པ་ལ་ཡང་ཅིག་ཚུལ་བཞིན་དུ་བསླབས་ནས། ཨ་ནི་ད་ཅིག་རྣམ་པར་གྲོལ་བའི་ཅིག་འབྲས་བུ་ཐོབ་ཡག་བྱེད་ཡག་རབ་ཅིག་དེ་འདྲ་ཅིག་བྱུང་ན་བསམ་རབ། དེ་འདྲ་ཅིག་སེམས་ཤུགས་འཕར་ཡག་ཅིག་མིག་ལྟོས་བྱེད་ཡག་རབ་ཅིག་ད་དེ་འདྲ་བྱུང་ན་བསམ་རབ་དེ་འདྲ་དྲན་པ་རེད། ཨ་ནི་མ་གཞི་ནས་ན་ནིང་ང་ཚོའི་གི་འཆར་གཞི་རུ་བྱས་པ་ཡིན་ན། ཨ་ནི་བཙུན་མའི་དགུན་ཆོས་སྐབས་ལ་ཡ་བགྲོ་གླེང་བྱེད་ཡག་ཅིག་ངོ་མ་དེ་བགྲོ་གླེང་བྱེད་ཡག་ཅིག་བྱས་པ་རེད། བགྲོ་གླེང་གི་བརྗོད་གཞི་དེ་གཙོ་བོ་སྟོན་པ་ད་ག་རེ་སྟོན་པའི་གི་ད་འཁོར་དེ་ད་དེ་དགེ་སློང་མ་མཆོག་ཏུ་གྱུར་པ། ད་དེ་དག་གཙོ་བོར་གྱུར་པའི་གི་ད་བུད་མེད་ག་རེ་བུད་མེད་ཀྱི་རྟེན་ལ་ག་རེ་ད་ཅིག་རྣམ་གྲོལ་གྱི་འབྲས་བུ་ཐོབ་པའི་གང་ཟག་ཁྱད་པར་ཅན་དེ་ཚོའི་གི་རྣམ་ཐར་ལ་བགྲོ་གླེང་བྱེད་ཡག་རབ་ཏུ་བྱས་པ་རེད། ཡིན་ན་དེ་དུས་ཚོད་མ་འདང་བྱས་བྱས་དེ་བྱུང་མ་སོང་། རྗེས་མ་ག་ལེ་ག་ལེ་ལྟ་གི་ཡིན། ད་གང་ལྟར་ཡང་། སྔར་བོད་གངས་ཅན་གྱི་ལྗོངས་ལ་ཡང་ད་མ་གཞི་ང་ཚོ་ལོ་རྒྱུས་བཤད་མཁན་ཚོས་ཀྱི་དོ་སྣང་རབ་ཞེ་དྲག་ཞིག་བྱེད་ཀྱི་ཡོད་མ་རེད་ད། ད་ཅིག་གཞན་མ་གཏོགས་བོད་ལ་ཡང་སྔོན་མ་ཀརྨ་ཆགས་མེད་ཀྱི་དེ་ད་དེ་ཇོ་མོའི་གི་རི་ཆོས་ཅིག་ཡོད་རེད། ཇོ་མོའི་རི་ཆོས། ང་ཚོ་རི་ཆོས་ཟེར་ཡག་ཡོང་གི་འདུག་བ། རི་ལ་ཡ་རི་ཁྲོད་ལ་ཡ་སྒོམ་རྒྱབ་པའི་སྐབས་ལ་ཡ་ཨ་ནི་ད་ཅིག་ཉེ་བར་མཁོ་བའི་གི་ཅིག་ཆོས་དེ་གི་དེ་ཚུར་ཕྱོགས་སྒྲིག་བྱས་ནས་བཟོས་བཞག་པ་དེ་ཚོ་ལ་རི་ཆོས་གསུངས་འདུག་བ། བྱས་ཙང་དམིགས་བསལ་ཇོ་མོའི་ཆེད་དུ། ད་ཇོ་མོ་ཟེར་དུས་ཙང་ད་དེང་སང་ཕལ་སྐད་ལ་ཨ་ནེ་ཟེར་གྱི་རེད་བ། དམིགས་བསལ་ཇོ་མོའི་ཆེད་དུ་ཀརྨ་ཆགས་མེད་ཀྱིས་རི་ཆོས་ཅིག་ཕྱོགས་སྒྲིག་གནང་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི། སྐབས་དེ་དུས་ཀརྨ་ཆགས་མེད་སྐབས་ད་ཀརྨ་སྐུ་ཕྲེང་10པའི་སྐབས་དུ་བ་རེད། དེ་དུས་ཙང་ནས་དབུས་གཙང་ལ་ཡང་གྲྭ་པའི་དགོན་པ་ལས་ཇོ་མོའི་དགོན་པ་མང་ཡོད་རེད། ཨ་ནི་ཇོ་མོའི་དགོན་པ་དེ་ཚོའི་ནང་ལོགས་ལས་ཅིག་ཇོ་མོ་དེ་ཚང་མ་ལོ་དངོས་གནས་ཅིག་ཚུགས་ཚུལ་ཁྲིམས་ཟེར་བ་མ་རེད་པས། ད་ཅིག་གང་ལྟར་ཅིག་ཞེ་དྲག་གི་ག་རེ་ཞུ་བསླབ་པ་སྲུང་ཡག་རེད་དེ་སྤུས་དག་པོ་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་རང་འདས་པའི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་བོད་ལ་ཡང་ཅིག་ཇོ་མོའི་བསྟན་པ་ཟེར་ན་འདྲ་འདུག་ད་མདོར་ན་ཅིག་བཙུན་མའི་བསྟན་པ་རབ་ག་ལ་གང་འཚམ་ཅིག་དར་ཡོད་ས་རེད། ད་ཡིན་ནའི་ང་ཚོ་ད་ལོ་རྒྱུས་བྲིས་མཁན་དེ་ཚོས་ཞེ་དྲག་རང་དོ་སྣང་མ་བྱས་བྱས་ཕྱིས་སུ་ཕྱིས་སུ་ག་ལེ་ག་ལེ་ད་ཅིག་ག་རེ་ཞུ་བ། སྤྱིར་བོད་ཀྱི་བཙུན་མའི་གི་བསྟན་པ་ཇི་ལྟར་དར་སྟངས། ཨ་ནི་ཡང་སྒོས་སུ་ཅིག་ག་རེ་ཞུ་བ། ཅིག་བུད་མེད་ཀྱི་རྟེན་ལ་ཡང་ཅིག་སྐྱེས་བུ་དམ་པ་ག་འདྲ་ག་འདྲ་བྱུང་ཡོད། ད་འདི་ཚོའི་སྐོར་ལ་དོ་སྣང་བྱེད་མཁན་ཞེ་དྲག་ཉུང་ཉུང་རེད། མ་གཏོགས་པའི་གི་ཡང་ཁོ་ལོ་རྒྱུས་ཐོག་ལ་དངོས་གནས་ཚུལ་ཐོག་ལ་ཡང་ད་བོད་ལ་ཡང་ཅིག་ཡང་བུད་མེད་ཀྱི་རྟེན་ལ་ཡང་གྲུབ་པ་ཐོབ་པའི་གི་གང་ཟག་ཁྱད་པར་ཅན་མང་པོ་བྱུང་ཡོད་རེད། ད་ནང་བཞིན་ཅིག་མཁས་པ་དེ་འདྲའི་མང་པོ་བྱུང་ཡོད་ས་རེད། ཅིག་བཙུན་མའི་གི་སྡེ་ཡིན་ནའི་ཤུགས་ཆེན་པོ་ད་དེ་འདྲ་བྱུང་ཡོད་ས་རེད། ད་ནང་བཞིན་གྱི་ད་དཔེར་ན་ང་ཚོ་འདི་ལྟ་སྟེ་བོད་ལ་ཡང་རབ་བྱུང་གི་སྡེ་ཐོག་མར་ཚུགས་པའི་སྐབས་ལ་ཡང་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ཚུགས་པ་རེད་གསུང་གི་ཡོད་རེད་པ། བྱས་ཙང་རབ་བྱུང་གི་སྡེ་ཐོག་མར་ཚུགས་པའི་སྐབས་ལ་ཡང་ཅིག་སད་མི་བདུན་ཟེར་ཅིག་བྱུང་བ་རེད་པ། ད་ཁ་ཤས་སད་མི་བདུན་རེད་ལབ་རེད། ཁ་ཤས་སད་མི་དྲུག་རེད་ལབ་རེད། ད་གང་ལྟར་མི་དྲུག་དང་མི་བདུན་ག་རེ་ཡིན་ནའི་མིན་ནའི་ད་གང་ལྟར་བོད་ལ་ཡང་རབ་བྱུང་གི་སྡེ་ཐོག་མར་ཚུགས། དེ་ཚུགས་པའི་སྐབས་ལ་ཡང་རབ་བྱུང་ཕ་ཙམ་དུ་མ་ཟད་པའི་རབ་བྱུང་མ། ད་ལྟ་དེ་རྒྱལ་པོའི་གི་ད་བཙུན་མོ་སྲིད་ཟིན་མི་ཐུབ་མཁན་ས་མ་རེད་པ། ད་གང་ལྟར་ཅིག་ཕལ་སྐད་རུ་བརྒྱབ་པ་ཡིན་མིན་ན་ཅིག་རྒྱལ་པོའི་བཙུན་མོ་ཡིན་བསྡད་མཁན་སྲས་མེད་བསྡད་པ་དེ་འདྲའི་བཙུན་མོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། དེ་ཚོ་རབ་ཏུ་བྱུང་ཡོད་རེད། དེ་དུས་རབ་ཏུ་བྱུང་དུས་ཙང་ནས། ད་ག་ཅིག་རབ་བྱུང་རབ་སྒྲུབ་བྱས་ཕ་གིའི་རབ་བྱུང་གི་ན་བཟའ་རྟགས་ཆ་ལུགས་རུ་ཞིག་གཡོགས་ནས་བཞག་ཞུ་གི་རེད་བསམ་དྲན་གྱི་མི་འདུག་གང་ལྟར་རབ་བྱུང་སྒྲུབ་ཟེར་དུས་ཙང་ནས་སྲས་མེད་དུས་རབ་ཏུ་བྱུང་ཟེར་དུས་ཙང་རབ་ཏུ་བྱུང་བ་དེ་གིས་གང་ལྟར་ད་རབ་ཏུ་བྱུང་ཟེར་དུས་ཙང་ད་གང་ལྟར་བསླབ་པ་ཡོངས་སུ་རྫོགས་པ་ཅིག་བཙལ་བ་ཅིག་གོ་གི་ཡོད་རེད། ད་ག་ནང་བཞིན་གྱི་དེ་དང་དུས་མཚུངས་བུད་མེད་ཡང་སྐབས་དེ་དུས་རབ་ཏུ་བྱུང་ཡོད་རེད། དེ་རབ་ཏུ་བྱུང་ཟེར་དུས་ཙང་ནས། རབ་བྱུང་ཙམ་ཞིག་བར་མ་རབ་བྱུང་ཙམ་ཞིག་བསྒྲུབས་ནས་ཕ་གིར་བཞག་ཞུ་གི་རེད་བསམ་དྲན་གྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཐོག་མར་རྒྱལ་བསྟན་བོད་ལ་དར་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཏན་ཏན་གྱི་ཅིག་གི་བུད་མེད་ཀྱི་རྟེན་ལ་སྐབས་དེ་དུས་ནས་ད་བུད་མེད་རབ་ཏུ་བྱུང་བ་དེ་འདྲའི་བུད་མེད་རབ་ཏུ་བྱུང་བ་དེ་དེ་དུས་ནས་ཚུགས་ཡོད་པ་རེད། ཡིན་པ་འདྲ། ད་ག་ནང་བཞིན་གྱི་ད་ལྟ་ཅིག་ས་སྐྱའི་གི་ལོ་རྒྱུས་ཀྱི་ཡིག་ཆ་སྐད་གྲགས་ཅན་རྒྱ་བོད་ཡིག་ཚང་ཟེར་བ་དང་། ས་སྐྱའི་གདུང་རབས་ཟེར་བ། ད་དེ་ཚོའི་ནང་ལོགས་ལས་ས་སྐྱའི་གི་གདུང་རྒྱུད་ལ་ཡང་འཁྲུངས་པའི་ད་སྲས་མོ་དེ་འདྲའི་སྲས་མོ་མང་པོ་ཅིག་དགེ་སློང་མ་བསྒྲུབས་ནས། ད་དེ་འདྲས་ཀྱི་ད་རབ་ཏུ་བྱུང་བ་དང་དགེ་སློང་མ་བསྒྲུབས་པ་དེ་འདྲའི་ལོ་རྒྱུས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ལ། ད་ཡིན་ན་དེ་ཕྱིས་སུ་དེ་ཚོ་བདེན་པ་མ་རེད་གསུང་ཡག་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ནའི་ད་དེ་ཁག་པོ་མེད་འགྲོ། ད་ལྟ་དེ་ཕྱོགས་གཅིག་ནི་རྒྱ་བོད་ཡིག་ཚང་དང་ཨ་ནི་ཅིག་ས་སྐྱའི་གདུང་རབས་དེ་ཚོ་ད་ལོ་རྒྱུས་ཁུངས་ལྡན་བརྩི་གི་ཡོད་རེད། ད་དེའི་ནང་ནས་ཅིག་ད་རབ་ཏུ་བྱུང་བ་རེད། དགེ་སློང་མ་བསྒྲུབས་པ་རེད་ཟེར་ཡ་དེ་གཅིག་པུ་རྫུན་མ་རེད། གཞན་དག་དེ་ཚོ་བདེན་པ་རེད་ལབ་དགོས་བྱུང་ན་དཀའ་ལས་ཁག་པོ་མེད་འགྲོ་བ་རེད་པ། དེ་ཙམ་དུ་མ་ཟད་པའི། ཨ་ནི་ཅིག་ད་ལྟ་དེ་མི་ཉག་མཁས་པ་མི་ལྔའི་གྲས་ཀ་ཤི་བ་རིག་པའི་སེང་གེ་མ་རེད་པས། ད་ཁོང་གི་རྣམ་ཐར་ནང་ལོགས་ལ་ཨ་ནི་མི་ཉག་རབ་སྒང་ལ་ཡང་ཅིག་དགེ་སློང་མའི་དགེ་འདུན་གྱི་སྡེ་ཡོད་པ་དང་། ཨ་ནི་ཅིག་བཙུན་མའི་སྡེ་དེ་འདྲའི་300 400་དེ་འདྲ་ཡོད་བསྡད་པ་དེ་འདྲ་བྱུང་ཡོད་པ་དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་སྔོན་མ་བར་སྐབས་ཅིག་ལ་ཡང་བོད་ལ་ཅིག་དགེ་སློང་མའི་བསྟན་པ་ཟེར་ན་ར་དེ་རུ་ག་ལ་གང་འཚམ་ཚུགས་ཡོད་ས་རེད། ལྷ་བླ་མ་ཡེ་ཤེས་འོད་ཁུ་དབོན་གྱི་སྐབས་ལ་ཡ་ཨ་ནི་གཏན་ཚིགས་ཅིག་འདུག་གཏན་ཚིགས་ཟེར་དུས་ཙང་ད་ག་ལ་རྒྱལ་པོས་མར་བཀའ་གནང་བཞག་པ་ཟེར་བ་རེད། མར་ཅིག་རྒྱལ་པོས་མར་བཀའ་སྒྲོག་བཞག་པ་དེ་འདྲ་ཅིག་ཡི་གེ་ཞིག་འདུག་དེའི་ནང་ལོགས་ལས་ཨ་ནི་ད་བུད་མེད་རབ་ཏུ་བྱུང་འདོད་པ། ཨ་ནི་ད་ག་ནང་བཞིན་དགེ་སློང་མ་སྒྲུབ་འདོད་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་འདི་ཚོ་བཀག་ཆོག་མེད། འདི་ག་དེ་རབ་ཏུ་འབྱུང་བཅུག་དགོས་ཡོད། དགེ་སློང་མ་སྒྲུབ་བཅུག་དགོས་ཡོད་ཟེར་ཅིག་དེ་འདྲ་ཅིག་བཀའ་གནང་བཞག་བྱས་ཙང་དེ་དུས་ཅིག་སྒྲུབ་མཁན་ཅིག་ཡོད་པ་འདྲ། སྒྲུབ་མཁན་མེད་ན་ད་སྒྲུབ་བཅུག་དགོས་ཡོད་ཟེར་ལབ་དགོས་ཡ་མི་འདུག་ག་ད་ག་ནང་བཞིན་གྱི་ལོ་ཙཱ་བ་རིན་ཆེན་བཟང་པོའི་གི་རྣམ་ཐར། ད་མ་གཞི་ལོ་ཙཱ་བ་རིན་ཆེན་བཟང་པོའི་རྣམ་ཐར་ཆེ་ཆུང་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲའི་གཅིག་གི་ནང་ལོགས་ལ་ཡང་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ད་སྲིང་མོ་གཅིག་ད་སྲིང་མོ་ཅིག་འདུག་ཁོང་ལ་སྲིང་མོ་ཅིག་འདུག་དེ་དགེ་སློང་མ་བསྒྲུབས་པ་རེད་ཟེར་ཅིག་དེ་འདྲ་ཞིག་འདུག་གང་ལྟར་དེ་འདྲ་ཅིག་མང་པོ་ཞིག་ཡོང་བསྡད་འདུག་ད་གང་ལྟར་ཡང་ད་ཕྱིས་སུ་གནས་ཚུལ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་དགེ་སློང་མའི་སྡེ་ཉམས་རྒུད་ཕྱིན་ཡོད། ད་ག་ནང་བཞིན་བཙུན་མའི་སྡེ་དེ་ཚོ་ཉམས་རྒུད་ཕྱིན་ཡོད་ཧ་གོ་མི་འདུག་ད་དེ་ཞིབ་འཇུག་བྱེད་དགོས་ཡ་རེད། གང་ལྟར་རྐྱེན་ཅིག་ནི་བྱུང་བ་ཡིན་པ་འདྲ། གང་ལྟར་ཕྱིས་སུ་ད་བཙུན་མའི་གི་དགོན་པ་དེ་ཚོ་ཉམ་ཐག་པོ་རུ་སྐྱོ་པོ་རུ་ཡོད་རེད་པ། བོད་ལ་ཡ་སྐྱོ་པོ་རུ་ཡོད་རེད། ད་དེ་མ་གཞི་ཁྱེད་རང་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། བོད་ལ་ཡ་བཙུན་མའི་གི་དགོན་པ་དེ་ཚོ་ལ་བསྡད་མྱོང་མཁན་དེ་ཚོ་ཕལ་ཆེར་ཤེས་ཀྱི་རེད། བཙུན་མའི་དགོན་པ་ན་བསྡད་དུས་ཙང་ནས་འཚོ་བའི་གི་མཐུན་རྐྱེན་ཡིན་ནའི་སྐྱོ་པོ་ཡོད་བསྡད་པ། ད་ག་ནང་བཞིན་གྱི་བསླབ་པ་སློབ་གཉེར་བྱེད་ཡག་དེ་ཚོ་ཡིན་ནའི་ཧ་ཅང་གི་ཐབས་ཞན་པོ་ཡོད་བསྡད་པ། ད་དེ་གསལ་པོ་ཞེ་དྲག་རེད། དེ་རིང་ཡིན་དུས་ཙང་ད་དེ་འདྲའི་ཅིག་གནས་སྟངས་དེ་འདྲའི་ཅིག་ཆགས་དགོས་ཡག་གི་རྒྱུ་མཚན་དེ་ད་ཆབ་སྲིད་དང་འབྲེལ་བ་ཡོད་དང་། ཡང་ན་ཅིག་ཆོས་ལུགས་ཀྱི་དབང་བསྒྱུར་བྱེད་མཁན་དང་འབྲེལ་བ་ཡོད་ད། ད་ག་བ་ག་རེ་ལ་འབྲེལ་བ་ཡོད་ཧ་གོ་ཡ་ཟེར་གྱི་མི་འདུག་ག་དེ་རིང་དུས་ཙང་ད་དེ་བརྟག་དཔྱད་བྱེད་དགོས་ཡ་རེད་ཤག་གང་ལྟར་ཡང་། ད་ལྟ་ཅིག་ག་རེ་ཞུ་བའི་ཅིག་བཙུན་མ་དེ་ཚོ་ལ་ཡ་ཨ་ནི་ཅིག་ཤེས་ཡོན་ཡར་རྒྱས་དགོས་ཀྱི་འདུག་བསླབ་པ་སློབ་གཉེར་སྤྲད་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་དགེ་སློང་མའི་དགེ་འདུན་གྱི་སྡེ་ཟེར་མ་རེད་པས། དར་རྒྱས་བྱེད་དགོས་འདུག་ཟེར་ཡ་འདི་སྐད་ཆ་འདི་ད་དེང་སང་གཞི་ནས་ཅིག་ག་རེ་ཞུ་བའི་གལ་ཆེན་པོ་རུ་ཆགས་བྱས། དེང་སང་དཔེ་ག་ཚོད་སྔར་གལ་ཆེན་པོ་མ་ཡིན་པ་ཅིག་དེང་སང་གལ་ཆེན་པོ་རུ་ཆགས་བྱས་སྐད་ཆ་བཤད་བསྡད་པའི་བཟོ་ཅིག་དེ་འདྲ་ཞིག་རེད་མི་འདུག་སྔར་གལ་ཆེན་པོ་ཡིན་ལ་ཡིན་བཞིན་དུ་དེ་ཕར་ཅིག་མི་ཚང་མ་ལོ་ལ་ཡ་གལ་ཆེན་པོ་ཡིན་པ་དེ་གསལ་བཤད་བྱེད་ཡ་ཅིག་དང་། འདི་ཅིག་གི་ག་ཚོད་ཐེ་ཚོམ་དང་ལོག་རྟོག་སེལ་ཡ་ཅིག་དེ་འདྲ་ཅིག་ཡིན་པ་རེད། དེ་ཡང་། ད་ལྟ་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ་ཡང་བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡ་དེ་ད་ང་ཚོ་བྱེ་བྲག་སྣང་བ་བྱས་བྱས་མཐོ་ས་རུ་འདི་གཙོ་བོ་དེ་ད་བྱེ་བྲག་བཤད་མཛོད་ཆེན་མོ་ལ་བརྟེན་ཐོགས་ཡོད་ཤེས་ཀྱི་ཡོད་རེད་པ། ང་ཚོས་གྲུབ་མཐའ་སྨྲ་བ་བཞི་བཤད་དུས་ཙང་། བྱེ་བྲག་སྨྲ་བ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བྱེ་བྲག་བཤད་མཛོད་ཆེན་པོའི་རྗེས་སུ་འབྲངས་ནས་ཨ་ནི་ཁོ་རང་གི་ལྟ་གྲུབ་བཤད་ཀྱི་ཡོད་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱེ་བྲག་སྨྲ་བ་ལབ་རེད། ད་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་བསྟན་པའི་གནས་ཚད་རུ་ཅིག་བཤད་པའི་ཁ་ཐུག་ཅིག་ལ་ཡ། འདུལ་བའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ལོ་1000་དུ་གནས་གསུང་ཡ་ཅིག་ཡོད་རེད་པ། ད་བྱེ་བྲག་བཤད་མཛོད་ཆེན་མོ་བྱུང་བའི་སྐབས་དུ་བ། སངས་རྒྱས་ཡང་ག་རེ་ཞུ་སངས་རྒྱས་བསྟན་པ་དར་ལོ་1000་ཕྱིན་ཚར་ཡིན་པ་འདྲ། ད་དུང་གནས་འདུག་སངས་རྒྱས་ལོ་1000་གནས་ཟེར་དུས་ད་ད་དུང་གནས་དུ་ཡོད་རེད་པ། ད་གནས་དུ་ཡོད་དུས་ཙང་ནི་ད་སངས་རྒྱས་ཀྱི་བསྟན་པ་དེ་ལོ་1000་དུ་མ་གཏོགས་གནས་ཀྱི་མ་རེད་གསུང་ཡ་དེ་འདི་ག་འདྲ་ཅིག་རེད། ཁོ་ཚོ་བགྲོ་གླེང་བྱས་འདུག་བ། དགྲ་བཅོམ་པ་དེ་ཚོ་བགྲོ་གླེང་བྱས་འདུག་བ། དེ་འདྲ་བགྲོ་གླེང་བྱེད་དུས་ཙང་ནས། མ་རེད་མ་རེད། སངས་རྒྱས་བསྟན་པ་མ་གཏོགས་ལོ་1000་དུ་རེད། སངས་རྒྱས་བསྟན་པ་ལོ་1000་མ་གནས་ཀྱི་མ་རེད། ད་ཡིན་ན་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ལོ་500་འགྲིབ་སོང་རེད་ཟེར་ཅིག་སྐད་ཆ་ཤོར་བ། ད་ལོ་1000་དུ་མ་གནས་ཀྱི་མེད་པ་ཅིག་དེ། དེའི་སྒང་ལ་བུད་མེད་རབ་ཏུ་བྱུང་དེ་གི་ལོ་500་འགྲིབ་སོང་དུས་ཙང་ད། སངས་རྒྱས་བསྟན་པ་ད་ག་རེ་ཞུ་བྱེ་བྲག་བཤད་མཛོད་ཆེན་མོ་བྱུང་བའི་ཁ་ཐུག་ལ་ཡ་དུས་རབས་དང་པོ་གཉིས་པ་དེ་བ་ཅིག་རེད། ད་གང་ལྟར་བྱས་ནས་སངས་རྒྱས་བསྟན་པ་ཕལ་ཆེར་ད་ཉམས་ཚར་བའི་བཟོ་ཆགས་འགྲོ་གི་བ། ད་ཡིན་ནའི་ད་དེ་དུས་ཙང་ཁོ་ཚོ་འདི་བགྲོ་གླེང་བྱས་འདུག་བ། ད་དེ་ག་རེ་རེད་ཟེར། བུད་མེད་རབ་ཏུ་བྱུང་ནས་སངས་རྒྱས་བསྟན་པ་ལོ་500་འགྲིབ་པ་འགྲོ་གི་རེད་ཟེར་ཅིག་བཤད་ཡ་དེ་ག་རེ་རེད་ཟེར་གསུངས་དུས་ཙང་ད་དེ་ལ་ཡང་དགྲ་བཅོམ་པ་དེ་ཚོས་ཀྱི་བཞེད་པ་ཅིག་ཁོ་རང་ཚོ་འགྲེལ་བཤད་རྒྱབ་སྟངས་མི་འདྲ་གཉིས་བྱུང་ཤག་གཅིག་དེ་རྣམ་པར་གྲོལ་བའི་བསྟན་པ་ལ་དགོངས་པ་རེད། རྣམ་པར་གྲོལ་བའི་བསྟན་པ་ཟེར་ད་ང་རང་ཚོའི་ཅིག་བསྟན་པ་ལ་ཡ་བ་ཅིག་བསྟན་པའི་གནས་ཚད་པ་དབྱེ་བར་བྱས་ཡོང་དུས་ཙང་ནས། འབྲས་བུའི་དུས་དང་ཅིག་ལུང་གི་དུས་དང་ཅིག་ཟེར་འདུག་བ། གྲུབ་པའི་དུས་དང་ཅིག་ཟེར། ད་དེ་འདྲའི་ཅིག་འབྲས་བུའི་དུས་ཟེར་དེ་འདྲ་ཅིག་དགོངས་མེད་འགྲོ། རྣམ་པར་གྲོལ་ཟེར། འགྲེལ་བཤད་རྒྱབ་སྟངས་གཅིག་ལ་ཡ། ག་རེ་གསུངས་འདུག་ཟེར་ན། ཨ་ནི། ལྕི་བའི་ཆོས་ཀྱིས་ཁས་མ་བླངས་ན། ཨ་ནི་བསྟན་པ་ལོ་500་འགྲིབ་པར་འགྱུར་གྱི་རེད། ལྕི་བའི་ཆོས་བརྒྱད་དེ་ཁས་བླངས་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བསྟན་པ་ལོ་500་འགྲིབ་པར་འགྱུར་ཡོད་མ་རེད། དེ་ཅིག་འགྲེལ་བཤད་སྐྱོན་ཤག་བྱས་ཙང་འདི་ང་ཚོའི་སྔོན་མ་ང་ཚོ་འདི་དཔེ་ཆ་དེ་མ་རག་གོང་ལ་ཡ། ང་བྱས་ད་ནང་བཞིན་དགེ་བཤེས་ལགས་ཀྱིས་ང་ཚོ་སྐད་ཆ་བཤད་དུས་ཙང་འོ་ད་དེ་འདྲ་ཅིག་མེད་འགྲོ་བྱས་ང་ཚོས་དེ་འདྲའི་འགྲེལ་བཤད་བརྒྱབ་རེད། ད་ང་ཚོས་འགྲེལ་བཤད་བརྒྱབ་པ་དེ་དང་དཔེ་ཆའི་ནང་བཤད་བཞག་པ་དེ་ཏག་ཏག་བསྡད་ཤག་བྱས་ཙང་ཏོག་ཙམ་ཅིག་སྤོབས་པ་ཏོག་ཙམ་སླེབས་སོང་། གང་ལྟར་དེ་འདྲ་བྱས་ནས་ག་རེ་ཞུ་རེད་ད། གང་ལྟར་ཅིག་དངོས་ཡོད་གནས་ཚུལ་གྱི་ད་དངོས་ཡོད་གནས་ཚུལ་སྐད་ཆ་མི་འདུག་ད་གང་ལྟར་གནས་ཚུལ་མང་པོ་ཆ་ཚང་རེ་མ་བཤད་བྱས། ཨ་ནི་ཅིག་ཏོག་ཙམ་བཤད། དེ་ལ་ཡང་འུར་སྒྲ་ཞེ་པོ་བརྒྱབ། སྒྲོ་འདོགས་ཞེ་པོ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཡང་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་མང་པོ་ཞིག་ཡོང་བསྡད་འདུག་བ། དེ་ཡིན་དུས་ཙང་ནས་དེ་གི་དེ་ལ་ཡང་ག་རེ་ཞུ་མ་རྟོགས་ལོག་རྟོག་སེལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། ང་ཚོ་ཚད་མའི་གི་རྟགས་གསལ་སྦྱངས་ནས་པའི་ཐལ་དང་ཕྱིར་བྱས་བྱས་རྐང་པ་བརྡབ་ལག་པ་བརྡབ་དེ་འདྲ་བྱས་བྱས་པའི་ལོ་མང་པོ་ལ་རྩོད་པ་བྱེད་དགོས་ཡ་དེ་གཙོ་བོ་དེ་མ་རྟོགས་པ་དང་ལོག་པར་རྟོག་པ་སེལ་ཡ་ཆེད་དུ་རེད་པ། མ་གཏོགས་ཁ་བདེ་པོ་བཟོ་ཡ་གཅིག་པུའི་ཆེད་དུ་མ་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་མ་རྟོགས་པ་དང་ལོག་པར་རྟོག་པ་སེལ་ཡག་འདི་ང་ཚོ་ཅིག་ཚད་མ་ལ་ཡང་སློབ་སྦྱོང་བྱས། རིགས་ལམ་ལ་སློབ་སྦྱོང་བྱས་ནས་གང་ལྟར་ཅིག་དོན་གོ་སྒྲུབ་པ་འདི་མ་རྟོགས་ལོག་རྟོག་སེལ་ཡག་འདི་འདུག་ཚད་མ་ལ་སློབ་སྦྱོང་བྱས། ད་ཅིག་རིགས་པའི་རྗེས་སུ་འབྲང་མཁན་ཅིག་ཡིན་ཟེར་གི་ཟེར་གི་ལ་ཡ། མ་རྟོགས་ལོག་རྟོག་དེ་ཚོ་ཆེ་རུ་ཕྱིན་པ་ཡིན་མིན་ན། ད་ཡག་པོ་ཞེ་དྲག་ཆགས་མེད་པ་རྟགས་རེད། ཡིན་དུས་ཙང་ནས་ང་ཚོ་ཚད་མ་ལ་སློབ་སྦྱོང་བྱས། རིགས་ལམ་གྱི་ཐོག་ནས་བརྡར་ཤ་བཅད་ནས་འགྲོ་དགོས་དུས་ཙང་ནས་དངོས་ཡོད་གནས་ཚུལ་རིགས་ལམ་དང་མཐུན་པ་ག་རེ་རེད་འདུག་བ། དེ་གཙོ་ཆེ་བ་བྱེད་དགོས་རེད་མ་གཏོགས་པའི་ཅིག་གི་ག་རེ་ད་ཅིག་ཀླད་རྙིང་མཁྲེགས་བཟུང་བྱ་བཟོ་ཅིག་ད་ནང་བཞིན་གྱི་ད་རྒྱུ་མཚན་ཡང་དག་པ་མེད་པ་ཅིག་ལ་ཡ་ད་ཅིག་སོ་སོའི་གི་ད་ཕྱོགས་ཞེན་ཟེར་ནའང་འདྲ་འདུག་ཡང་ན་ལྟ་བ་ཟེར་ནའང་འདྲ་འདུག་ད་དེ་གཙོ་ཆེ་བ་བྱ་དེ་འདི་རིགས་པ་མེད་པ་འགྲོ་སྟངས་དེ་ཆགས་ཡོད་མ་རེད་པ། འདི་ནི་དུས་དེའི་གི་རྒྱུ་མཚན་བརྟེན་ནས་ང་ཚོ་ཡང་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རུ་ཆགས་བསྡད་འདུག་བསམ་པ་རུ་ཞིག་དྲན་གྱི་འདུག